ཁྱེད་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། ཁའོ་ཤ་ན་ཤན། ལ་བའོ་ཀ་ཧ་ཀ། ཧའོ་ད་ར་ཏ་དྷ་གི་གུ་དྷི། ཤ་ས་ན་ཤུ། ཐ་ས་ན་ཐུ་ཐུ་ས་ཐུས། ཤ་ན་བོ་ཤེ། ས་ཐའོ་ཀ་ན་རོ་གོ་ས་གོས། ར་ང་རང་། ཁ་གི་གུ་ཁི་ས་ཁིས། ཕ་ར་ཕར། ལ་ན་ལན། ར་ཁ་བཏགས་རྒ་ཡ་བཏགས་རྒྱ་ག་རྒྱག། ས་ཀ་བཏགས་སྐ་བ་ས་སྐབས། ཐ་ན་བོ་ཐེ། ཧའོ་ད་ར་ཏ་དྷ། མ་གི་གུ་མི་ན་མིན། ག་པ་ར་པར། ཕ་ན་བོ་ཕེ་བ་ས་ཕེབས། ས་མ་སམ། ཤ་ན་བོ་ཤེ་ས་ཤེས། པ་ཧ་གི་གུ་ཧི་པེ། ལ་ན་ལན། ཧའོ་ད་ན་བོ་དེ་བ་ས་དེབ། ས་ས་ན་བོ་སུ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ལ་ཕ་ན་བོ་ཕེ་བ་ས་ཕེབས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་གི་གུ་ཡི་ན་ཡིན། ཤ་ན་བོ་ཤེ་ས་ཤེས། ས་ན་བོ་སེ་ར་སེར། མ་གི་གུ་མི། ར་ས་ན་སུ་རུ་ང་རུང་། ཤེ་ན་ཀ་ཏི་ཤུ། ཤེ་ན་ཀ་ཏི་ཤུ་ཐུ། ཞེ་ས་དགོས། རང་གི་ཕར་ལན་རྒྱག་སྐབས་དེ་ལྟ་མིན། ག་པར་ཕེབས་སམ་ཞེས་པའི་ལན་འདེབས་སུ། ཁྲོམ་ལ་ཕེབས་ཀྱི་ཡིན་ཞེས་ཟེར་མི་རུང་།